ཡང་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། དེ་ག་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་ལ་རྣམ་པ་ལྷན་རྒྱས་རྒྱབ་སྐྱོར་གནང་མཁན་དང་། ཐུགས་ཁུར་གནང་མཁན། ཨ་ནི་ངའི་ཡུ་ཊུབ་ཆེ་ནལ་བརྒྱུད་ནས་ཨ་ནི་ངའི་གི་བརྙན་ཐུང་དེ་ཚོར་དོ་སྣང་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དེ་ནས་ད་དེ་རིང་རྣམ་པ་ལྷན་རྒྱས་ཚོ་དང་མཉམ་དུ་དེ་རིང་རྣམ་པ་ལྷན་རྒྱས་ཚོ་གི་མདུན་དུ་དེ་རིང་ཐོན་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞུ་ཡ་དེ་ག་རེ་རེད་ཟེར་ཞུ་བ་ཡིན་ན། ཨ་ནི་ད་ངས་ཉེ་ཆར་ངེད་ཀྱི་འཁྲབ་བྱ་འཇོག་གི་ལྟད་མོ་ཆེ་གལ་ཆེན་པོ་ལྟད་མོ་ཆེ་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཡ་རེད། ད་དེ་རྣམ་པ་ཚོ་ལ་ཞུ་ཡ་གི་ད་ལྟ་གཟིགས་འབུལ་ཞུ་ཡ་གི་ལྟད་མོ་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་པ་ཡིན་ན། གཙོ་བོ་ད་ལྟ་ཁོ་ཚོ་གི་དངོས་བྲིས་ཀྱི་ཚུལ་དུ་ལྟད་མོ་བཟོ་བྱ་འཇོག་ཅིག་ད་དངོས་གནས་ཀྱི་ད་དངོས་གཞི་ལྟད་མོ་དངོས་གནས་བྱ་རོགས་འདི་དེ་གི་ནང་ལོགས་ནས་ད་ཁོ་ཁྱབ་བསྒྲགས་ཀྱི་ཆེད་དུ་ལྟད་མོ་ཆུང་ཆུང་ཞིག་རྣམ་པ་ཚོ་ལ་གཟིགས་འབུལ་ཞུ་ཡ་རེད། ད་ལྟད་མོ་དངོས་གཞི་དངོས་གནས་འདི་ག་འདི་བསྟན་ཡ་རེད་ཟེར་ན། 2012་ཀྱི་མ་རེད། ཟླ་བ་12་པའི་གི་ཚེས་པ་13་ལ་ཡ་ཨ་ནི་བརྙན་ཐུང་འདི་ངས་བཟོ་བྱ་འཇོག་གི་འཁྲབ་བྱ་འཇོག་གི་ལྟད་མོ་འདི་བསྟན་ཡ་རེད། ཨ་ནི་ཕྱི་ཟླ་12་ཀྱི་ཚེས་པ་13་ཉིན་མོ་ལ་ད་ངེད་ཀྱི་འཁྲབ་བྱ་འཇོག་གི་ལྟད་མོ་འདི་ཁོ་ཚོ་གི་མཛད་སྒོ་བྱས། མཛད་སྒོ་བྱས་ཚར་ནས་རྣམ་པ་ཚོ་ལ་བསྟན་ཡ་རེད་ཞུ་ཡ་ཡིན། དེ་ཉིད་ད་ལྟད་མོ་འདི་ངས་འཁྲབ་བྱ་འཇོག་གི་ལྟད་མོ་འདི་གལ་ཆེ་ལུགས་ག་ཚད་ཅིག་ཡོད་མེད་ད་འདི་ག་རེ་བཀོད་ཀྱི་ཡོད་མེད་ཅེས་རྣམ་པ་ཚོ་ལ་ཡ་འདི་གསལ་བཤད་ཐུབ་ཚོད་བྱས་ངས་ཞུ་ཡ་གི་འདོད་པ་བྱུང་སོང་། དེ་ནི་ད་ལྟད་མོ་དེ་ཡིན་པ་འདྲ་བོ་ཆ་བཞག་པ་ཡིན་ན། ད་སྤྱིར་བཏང་ངེད་ཀྱི་ལས་ཀ་གི་ལས་རིགས་ཟེར་ན་མི་འདུག་ལས་ཀ་གི་ངོ་བོ་འདྲ་དེ་ཡི་ད་རྒན་རྒོན་ཆ་ཚང་འཇོག་གི་མི་རྒན་པ་ལ་ཡ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་བྱེད་རོགས་འདི་གི་ལས་ཀ་ཆགས་བསྡད། ད་ང་ཚོ་འདྲ་བོ་འདི་ལ་ཕི་ལེ་གི་ལབ་ཀྱི་རེད་བ། ཨོ་དེ་འདྲས་བྱས་ཏེ་ང་ལས་ཀ་དེ་གང་ཆགས་བསྡད་ཡོད། ད་ངས་འདི་ལས་ཀ་དེ་བྱས་ཡོང་དུས་ད་སྤྱིར་བཏང་ཨོ་དེ་གི་ལས་ཀ་བྱས་ཡོང་དུས་ལས་ཀ་དེ་ལམ་སང་བྱས་ཆོག་ཡ་དང་ད་ག་ནང་བཞིན་གི་ཅིག་མང་པོ་ཅིག་སྦྱང་དགོས་ཡ་དེ་ལས་ཀ་དེ་འགོ་མ་བཙུགས་སྔོན་ལ་ཅིག་སྦྱང་ཡ་གི་བང་རིམ་དཔེ་མང་པོ་ཅིག་ཡོད་བསྡད་ཡོད། ད་ང་འདྲ་བོ་བྱས་ན་ལས་ཀ་བྱས་ཡ་དང་མཉམ་དུ་ལ་ད་ལྟ་སྦྱང་ཡ་དེ་ཚོ་ཅིག་མང་པོ་ཅིག་ད་ལྟ་འགྲོ་བསྡད་ཡོད། ཨ་ནི་དེ་འདྲ་ཡིན་དུས་ད་དེ་ལས་ཀ་དེ་ད་རྒན་པ་ལ་ཞབས་ཕྱི་ཞུ་ཡ་གི་ལས་ཀ་ཞིག་ཡིན་དུས་ཙམ་པ་ལ། ད་དེ་གི་ཐོག་ལ་ད་ད་ལྟ་བརྙན་ཐུང་ཅིག་རེད། ད་དེ་བརྙན་ཐུང་དེ་བཟོ་མཁན་གྱི་ལས་ཁུངས་དེ་ག་ལྟེ་གནས་འདྲ་བོ་ཅིག་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ལྟ་དེ་འདྲའི་གི་ད་རྒན་པ་ལ་ཞབས་ཕྱི་ཞུ་ཡ་གི་ད་ལས་ཀ་ཤོར་བ། དེ་ལས་ཀ་གི་སྦྱང་ས་གི་ད་ཁོ་ཚོ་དེ་ཡིག་ཆ་དེ་ད་ལྟ་ཁོ་ལས་ཀ་བྱེད་ཆོག་ཡ་ཁོ་ཡིག་ཆ་ཤོར་བ་དེ། ད་དེ་གི་སྦྱོང་ས་གི་ལྟེ་གནས་སློབ་སྦྱོང་བྱེད་ས་གི་ལྟེ་གནས་ད་སློབ་གཉེར་ཁང་ཅིག་ཡོད་རེད་པ། ཨོ་དེ་ལ་ཨ་ནི་སུ་འདི་ཟེར། ད་ལ་དེ་ང་ཡོད་ས་དེ་ད་ལྟ་ལུས་རྩལ་ད་སུད་སི་ནང་གི་མངའ་སྡེ་ཆེ་ཤོས་ཤིག་རེད། དེ་ལུས་རྩལ་གི་ནང་ལོགས་ནས་ཨ་ནི་གི་སུ་འདི་ལ་དེ་ད་ཁོ་ཚོ་གི་ལས་ཁུངས་དཔེ་ལས་ཁུངས་ཆེན་པོ་ཞིག་ད་དེ་ནང་ལོགས་ལ་ལོ་རེ་རེ་ལ་སློབ་སྦྱོང་གི་ཆེ་ཆུང་ལ་མ་བལྟས་པའི་གི་མི་400་500་དེ་འདྲའི་ཐོན་འགྲོ་གི་རེད། དེ་འདྲའི་གི་སློབ་སྦྱོང་བྱེད་ས་གི་ལྟེ་གནས་ཆེན་པོ་ཞིག་རེད། ཨ་ནི་དེ་གི་ཨ་ནི་ཁོ་རང་ཚོ་གི་བཀའ་མངགས་ནང་བཞིན་གི་བཀའ་ཕེབས་པ་ནང་བཞིན་གི་ངས་དེ་སོ་སོ་དང་ལེན་ཞུ་ཡ་ཅིག་དང་དེ་གི་སོ་སོ་གོ་སྐབས་ཅིག་སོ་སོ་ལེན་ནས་ཨ་ནི་དེ་ལྟད་མོ་ཅིག་སོ་སོ་དེ་ལེན་པ་ཡིན། ཨ་ནི་ད་ལྟད་མོ་དེ་ལེན་དགོས་ཡ་གི་རྒྱུ་མཚན་ཅིག་དང་ལྟད་མོ་དེ་ད་གལ་ཆེན་པོ་ག་ཚད་ཅིག་ཡོད་མེད་ཅེས་ར་ད་ལྟ་གང་ལ་ངས་ཞུ་བ་ནང་བཞིན་གི་ད་ལྟད་མོ་དེ་གི་བརྒྱུད་ནས་ཨ་ནི་ཅིག་མང་པོ་ཅིག་གོ་སྐབས་རག་གི་འདུག་བ། ད་ག་རེ་ཟེར་ན་ད་ང་ཚོ་སོ་སོ་འདྲ་བོ་བྱས་ན་ད་བོད་པ་ཅིག་ཡིན་པ་ཆ་ནས་ཡིན་འདྲ་འདྲ། ཨ་ནི་ལས་ཀ་འདི་གི་ལས་རིགས་འདི་གི་སྒང་ལ་འགྲོ་མཁན་ཅིག་ཡིན་པའི་གི་ཆ་ནས་ཡིན་ན་ཟེར་ན་མི་འདུག་ཅིག་ག་རེ་ཁྱེད་ཚོས་བྱེད་དང་འདི་གི་གདོང་ལེན་ཞུ་དགོས་ཡས་ཀྱི་གནད་འགག་འདི་ག་རེ་རེད་ཟེར་ཞུས་པ་ཡིན་ན། ཁོ་རང་ཚོ་དང་པོ་ང་ལ་སྐད་ཆ་དྲིས་སོང་བ། དེ་འདྲའི་གི་ང་ཚོ་ཁོ་ཚོ་གི་ལས་གཞི་ཅིག་ཡོད་རེད། འདི་ལས་གཞི་དེ་ཨ་ནི་ཁྱེད་རང་གི་དང་ལེན་བྱས་ན་འགྲིག་གི་རེད་པས་ཟེར་ཁོ་རང་ཚོ་ང་ལ་སྐད་ཆ་དྲིས་སོང་བ། དེ་ང་ཁོ་ཚོར་སྐད་ཆ་དྲིས་དུས་ད་དེ་ཚོ་འགྲེལ་བཤད་ཁོ་རང་ཚོ་དེ་འདྲས་དེ་འདྲས་རེད་ཟེར་འགྲེལ་བཤད་ཞུ་གི་འདུག་བ། ད་དེའི་འགྲེལ་བཤད་ཞུ་ཡོད་དུས་ད་དེ་གི་ལྟད་མོ་ཅིག་འཁྲབ་ཚར་རྗེས་སྐོར་ལ་སུད་སི་ནང་ལོགས་ལ་ད་མངའ་སྡེའི་ནང་ལོགས་ད་ཡིན་པ་རེད་བ། ད་ཁོ་རང་ཚོ་གི་སློབ་སྦྱོང་གི་བསྟི་གནས་དེ་དཔེ་ཆེན་པོ་ཡིན་དུས་ཁོ་རང་ཚོ་གི་ཕར་ཁྱབ་བསྒྲགས་བྱས་ཡོང་དུས་ཁྱབ་བསྒྲགས་དཔེ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། ཨ་ནི་དེ་ཁྱབ་བསྒྲགས་དེ་གི་བརྒྱུད་ནས་ད་ང་འདྲ་བོ་ཅིག་གི་ལྟད་མོ་དེ་ལེན་པ་ཡིན་ན། ད་ངེད་ཀྱི་ལྟད་མོ་ད་རྒན་རྒོན་ལ་ཞབས་ཞུ་ཡས་ཀྱི་ལས་ཀ་ཤོར་བ་དེ་ག་རེ་བྱས་ནས་དེ་ལས་ཀ་དེ་བདམས་ཡིན་མིན་ཞོར་དེ་ཁོ་ཚོ་ལ་འགྲེལ་བཤད་དགོས་ཀྱི་འདུག་བ། ག་རེ་ཟེར་ན་སུད་སི་ནང་ལས་ཀ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལོགས་ནས་ད་ལས་ཀ་དེ་བདམས་དགོས་ཡས་ཀྱི་རྒྱུ་མཚན་ཆགས་དེ་བཤད་ཡོང་དུས། ཨ་ནི་ཡས་ཅིག་ང་ཚོ་བོད་པ་ཟེར་ཡ་དེ་སེམས་བསམ་པའི་གཏིང་ནས་ཅིག་མི་ལ་རོགས་པ་བྱེད་ཡ་དང་ཨ་ནི་རྒན་རྒོན་ལས་ཀ་རོགས་པ་བྱེད་ཡ་དེ་ད་ང་ཚོ་ཕ་མེས་ཡང་མེས་ནས་མར་མི་མཉམ་དུ་མར་འཇའ་བཞག་འཇོག་ཅིག་དང་། དེའི་ལས་ཀ་གི་ངོ་བོ་གཅིག་ལ་འཚོ་གི་མེད་འགྱོ། ཨ་ནི་ཅིག་སྤྱི་ཚོགས་ཀྱི་ཞབས་ཞུ་ཆེན་པོ་ཅིག་ཆགས་བསྡད་ཡོད་པ་དང་། ཨ་ནི་ད་ག་ནང་བཞིན་སོ་སོ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་རེ་ཌི་ཡུ་ནི་ཝར་སི་ཊི་ནང་ལོགས་ལ་སློབ་སྦྱོང་བྱས་བཞག་རྒྱུ་ཅིག་དང་། ད་ང་ཚོ་ཅིག་གདན་ས་ནང་སློབ་སྦྱོང་བྱས་བཞག་རྒྱུ་དེ་འདྲ་ཞིག་ཡིན་དུས། འདི་གི་ད་སོ་སོ་གོང་རྒྱང་རྒྱུ་དེ་གི་ལག་ལེན་བསྟར་ས་དེ་སོ་སོ་ཨོ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་ལྟད་མོ་དེ་དུས་སུ་འགྲེལ་བཤད་ཞུ་ཡ་གོ་སྐབས་མང་པོ་ཞེ་པོ་ཅིག་དང་། ཨ་ནི་སྤྱིར་བཏང་སུད་སི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་དགེ་བཤེས་མང་པོ་ཞིག་དགེ་བཤེས་ད་གཡོ་བ་མེད་པའི་ཐོག་ནས་བོད་པ་ཟེར་དུས་ཙམ་པ་མང་པོ་ཞིག་ངོ་ཤེས་ཀྱི་མི་འདུག་བ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་ཕར་སྨྲས་ཡོང་དུས་ཡང་ཁོ་རང་ཚོ་ཨ་ལས་དེ་རེད་ཟེར་ནས་ཁོང་ཚོ་མགོ་ཚོས་ཀྱི་འདུག་བ། དེ་འདྲ་བྱས་ནས་གཅིག་ནས་ཅིག་བོད་པ་ཟེར་ཡ་དེ་ག་འདྲ་ཞིག་ཡོད་མེད་ཅིག་མི་མང་པོ་ཞིག་གིས་ཧ་གོ་ཡ་ཅིག་དང་། ལྷག་པར་དུ་ད་བོད་སུད་སི་ནང་ལོགས་ལ་ད་ལྟ་ཕི་ལེ་གི་ལས་ཀ་བྱེད་མཁན་ཡང་ད་དགེ་ཚུལ་རྒན་པ་ལ་ད་སྨན་ཞབས་པ་ཅིག་དང་ཡང་ད་རྒན་པ་ལ་ཞབས་ཞུ་ཞུ་མཁན་གྱི་དེ་འདྲའི་སྒང་ལ་ལས་རིགས་བྱེད་མཁན་དཔེ་མང་པོ་རེད་བ། ཨ་ནི་ད་ངས་འདི་བརྒྱུད་ནས་ཅིག་འགྲེལ་བཤད་ཞུས་པ་ཡིན་ན། ད་ལས་ཀ་དེའི་གི་ཐོག་ལ་སློབ་སྦྱོང་གི་བང་རིམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནི་བོད་པ་ནང་ལ་སློབ་སྦྱོང་དཔེ་དེ་རྩེ་ཚེ་འདི་ཉིད་མང་པོ་ཞེ་པོ་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་བོད་པ་ཟེར་ཡ་དེ་ག་འདྲ་ཞིག་ཡིན་མེད་ཅིག་དང་། ད་ག་ནང་བཞིན་གི་བོད་པ་ཟེར་ཡ་དེ་ཅིག་མིའི་གི་ཆེད་དུ་ལས་ཀ་བྱེད་ཐུབ་མཁན་ཅིག་དང་། ཁོ་རང་ཚོ་གལ་ཆེ་ཤོས་དེ་ལས་ཀ་དེ་ད་སློབ་སྦྱོང་དང་ཁོ་རང་ཚོ་ལས་ཀ་གི་བྱེད་སྟངས་ཀྱི་བང་རིམ་དང་སློབ་སྦྱོང་གི་ཅིག་ལ་འདི་ཚོ་དེ་ཡིན་པ་རེད། དེ་སྒང་ལ་གལ་ཆེ་ཤོས་དེ་ལས་ཀ་དེ་སེམས་པའི་མཉམ་དུ་ལས་ཀ་བྱེད་ཡ་དེ་ཁོ་ཚོ་དཔེ་གལ་ཆེན་པོ་བརྩི་གི་འདུག་དེ་བྱས་ད་ངེད་ཀྱིས་འདི་གི་བརྒྱུད་ནས་བོད་པའི་བསམ་བློ་བཏང་ཕྱོགས་ག་འདྲ་ཞིག་ཡོད་མེད། ཨ་ནི་གུང་སེང་གི་སྡེ་ཚན་ནང་ལོགས་ལ་ང་ཚོ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ཅིག་བོད་པའི་གི་མི་གཞན་པ་ལ་བསམ་བློ་བཏང་སྟངས་ག་འདྲ་ཞིག་ཡོད་མེད་ཅིག་ད་སུད་སི་གི་ཆ་འཇོག་ཅིག་གང་ནས་ངས་བཤད་ག་ཅིག་རུ་བ་འོ་དེ་ཅིག་གོ་སྐབས་ཡག་པོ་ཅིག་མཐོང་སོང་། འོ་འདི་བྱས་ཏེ་ངས་ཀྱི་འདི་གོ་སྐབས་འདི་གི་བརྒྱུད་ནས་ཨ་ནི་དཔེ་དེ་ཅིག་སྐད་ཆ་ཡག་པོ་ཞིག་རག་སོང་རེད་བ། ད་ག་ནང་བཞིན་གྱི་ད་དེ་རིང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁོ་རང་ཚོ་འདི་ལྟད་མོ་འདི་ད་ཕྱི་ཟླ་12ཀྱི་ཚེས་པ་13ལ་མཛད་སྒོ་ཞུ་ཡ་ཡིན་འདི། ཨ་ནི་ད་ལྟ་ཁོ་རང་ཚོ་སློབ་སྦྱོང་གི་བསྟི་གནས་དེ་དཔེ་སྐད་གྲགས་ཆེན་པོ་ཅིག་དང་། དེ་འདྲའི་ཆ་དེ་ད་རྣམ་པ་ཚོ་གཅིག་བྱས་ན་ཧ་གོ་གི་ཡོད། འདི་གི་སུན་ཏུ་ཟེར་ཡ་ཅིག་འདུག་འདི་གི་ཁོ་རང་ཚོ་གི་སློབ་སྦྱོང་གི་བསྟི་གནས་དེ་རེད། ཨ་ནི་ད་དེ་གི་བརྒྱུད་ནས་ད་ལྟ་ལྟད་མོ་འདི་བསྟན་གྱི་ཡོད་པ་དང་། འདི་ཚོ་མང་པོ་ཞིག་ད་ལྟ་ཁོ་ཚོ་གི་ཁྱབ་བསྒྲགས་དངོས་གཞི་མ་བསྟན་སྔོན་ལ་ད་ལྟ་ཁོ་ཚོ་ཁྱབ་བསྒྲགས་བསྟན་ཚར་འདུག་དེ་འདྲའི་བྱས་དུས་ཨ་ནི་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ང་ལས་ཀ་བྱེད་ས་ཁོ་རང་ལ་ཡ་ཉི་མ་ཁ་ཤས་སྔོན་ནས་ཁོ་རང་ཚོ་ཕར་ཚུར་དེ་ག་ལ་ང་ལ་དེ་ལན་འབྱོར་ནས་ལུས་རྩལ་གྱི་ད་ལྟ་མངའ་སྡེ་གི་ནང་ལོགས་ནས་ཨ་ནི་ཁོ་མངའ་སྡེ་གཞུང་གི་ཚགས་པར་ད་ལྟ་ནིའུ་སི་ལབ་ནས་སྐད་གྲགས་ཆེན་པོ་ཅིག་ཡོད་རེད་བ། ཁོ་རང་ཚོ་གིས་ཁྱེད་རང་འདི་འདྲའི་ལྟད་མོ་བཟོ་བཞག་འདུག་ཨ་ནི་ལྟད་མོ་དཔེ་ཡག་པོ་འདུག་ཨ་ནི་འདི་འདྲའི་བྱས་ཏེ་ཁྱེད་རང་ལ་འདི་འདྲའི་ཨིན་ཊར་བིའུ་ཡོད་ལབ་སོང་། དེ་ང་དེ་གདོང་ལེན་ཞུས་པ་ཡིན་པ། ག་རེ་ཟེར་ན་ད་ང་འདྲ་བ་ཡིན་ན་ཅིག་སུད་སི་ཁོ་རང་ལ་སྐྱེས་འབྱུང་མེད་ཡིན་དུས་ཙམ་པ་ལ་སྐད་དང་མང་པོ་ཞིག་གིས་བསམ་པ་ནང་བཞིན་གྱི་འདང་གི་མི་འདུག་མ་འདང་བ་ཡིན་ནའི་ལས་ཁོ་རང་ཚོ་དཔེ་དེ་དང་ལེན་བྱས་ཨ་ནི་དེ་གླེང་དེ་ཧ་ད་པ་ད་ཅིག་བྱས་པ་ཡིན་ན་དཔེ་དགའ་བོ་བྱེད་ཀྱི་འདུག་བ། འོ་འདི་འདྲའི་བྱས་ཏེ་ད་བོད་པ་ཟེར་དུས་ཙམ་པ་ལ་ཅིག་ཚང་མ་ཅིག་དེ་རྒྱབ་ལྗོངས་འདང་གི་ཤེས་པ་མེད་པ་ཡིན་ནའི་ལས་ཅིག་ཧ་ད་པ་ད་བྱེད་མཁན་ཅིག་ད་ཅིག་ཅིག་ཡོད་ར་ད། དེ་ལས་ཀ་སྤྲད་ན་ཡག་པོ་འདུག་ད་ཟེར་ཡ་ཅིག་དེ་དངོས་གནས་བོད་པ་ལ་ངས་ཕན་ཐོགས་ཀྱི་རེད་བསམས་སོང་། ད་ཅིག་ཕན་མ་ཐོགས་པ་ཡིན་ན་གནས་སྐྱེལ་གྱི་མེད་དུས་ཙང་ངས་དེ་དང་ལེན་བྱས་པ་ཡིན་པ། ད་དེ་རེད་ཁོ་རང་ཚོ་ཚགས་པར་རྒྱག་མཁན་ཁོ་རང་ཚོ་སླེབས་སོང་ར། ཨ་ནི་དཔེ་རྗེ་རིན་པོ་སྐད་ཆ་དྲིས་སོང་། ཨ་ནི་ཁྱེད་རང་ད་གང་ལ་ངས་དེ་ལྟད་མོ་ནང་བཞིན་གྱི་ལས་ཀ་དེ་གདམ་དགོས་ཡ་རྒྱུ་མཚན་ག་རེ་ཡིན་པ། ཨ་ནི་ཅིག་དཀའ་ངལ་འཕྲད་ན་གདོང་ལེན་ག་འདྲས་བྱེད་ཀྱི་ཡིན་པ། ཨ་ནི་ཅིག་དེ་འདྲས་བྱས་ཏེ་དེ་གི་བརྒྱུད་ནས་ད་ངས་གང་ལ་ཞུས་པ་ནང་བཞིན་གྱི་བོད་པ་ཟེར་ཡ་དེ་བསམ་བློ་བཏང་ཤུགས་ག་འདྲས་ཅིག་ཡོད་མེད། ཨ་ནི་མི་དང་མི་བར་འབྲེལ་བ་བྱེད་སྟངས་ག་འདྲས་ཅིག་ཡོད་མེད། ང་ཚོ་གི་རིག་གཞུང་གི་ངོ་བོ་ནང་ལོགས་ལ་ཡ། ཕ་མེས་ཡང་མེས་ནས་མར་ཨ་ནི་རྒན་པ་ལ་གུས་ཞབས་བྱེད་ཡ་དང་། གཞོན་པ་ལ་ཡ་ཨ་ནི་ཅིག་སྙོམས་པོ་བྱེད་ཡ་དང་། ཨ་ནི་ཅིག་འོག་མ་དེ་ཚོ་ལ་ཡ་ང་ཚོ་ཅིག་ག་རེ་བྱེད་འོ་ལེ་ཅིག་ཡ་སྲུང་སྐྱོབ་བྱེད་ཡ་དང་བྱེད་ར། ད་དེ་ཚོ་ང་ཚོ་ཟེར་ཡ་གོ་སྐབས་མང་པོ་ཞིག་རག་ཡོད་འདི། ད་དེ་གི་ཚགས་པར་དེ་གནངས་ཉིན་གཞེས་ཉིན་དེ་འདྲས་ཅིག་ནང་ལ་ང་ཚོ་བསྟན་ཡོང་གི་རེད་བསམ་གི་ཡོད་ར། ཨ་ནི་ཁོ་ཚོ་པར་རྒྱག་ཡ་དང་ཅིག་དེ་འདྲས་མང་པོ་བྱས་ཟེར་བ། དེ་གི་བརྒྱུད་ནས་ད་བོད་པ་དེ་དཔེ་མི་སྲིད་ཀྱི་ངོ་སྤྲོད་ཞུ་ཡ་ཡག་པོ་དཔེ་གོ་སྐབས་དཔེ་ཡག་པོ་རག་སོང་། དེ་ནས་སོ་སོ་རང་ཉིད་འདྲ་ཅིག་ཡིན་པ་ཡིན་ན་ཅིག་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མི་དང་འབྲེལ་བ་ཆགས་ཡ་དང་ཅིག་མང་པོ་ཞིག་ཐབས་ཤེས་བཏང་བསྡད་མཁན་ཅིག་རེད་ཙང་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་བ། འོ་དེ་འདྲས་བྱས་ཏེ་ངེད་ཀྱིས་དང་ལེན་ཞུ་བ་ཡིན་ཞུ་ཡ་ཡིན། དེ་ནས་ད་ལྟ་བརྙན་ཐུང་དེ་སྙན་ཞུ་དེ་ད་ངས་འདི་གང་ལ་ནོ་ཞེས་ཕྱི་ཟླ་12པའི་ཚེས་པ་13ལ་མཛད་སྒོ་བྱས། ཨ་ནི་དེ་ཕྱིར་བསྟན་ཡོང་གི་ནི་རྣམ་པ་ཚོ་ངའི་ཡུ་ཊུབ་བརྒྱུད་ནས་རྣམ་པ་ཚོར་བསྟན་ཡ་ཡིན། རྣམ་པ་ཚོ་གཟིགས་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་ཚར་བའི་རྗེས་སྒོ་ལས་ཨ་ནི་དེ་ལ་ཡ་རྒྱབ་སྐྱོར་གྱི་རྩ་ཚིག་ཁ་ཤས་ཤིག་གནང་ཡ་འདུག་དེ་ཚོ་གང་ཐུབ་ཐུབ་ཞིག་གནང་རོགས་གནང་། ཨ་ནི་ད་དེ་ཡུ་ཊུབ་བརྒྱུད་ནས་ཅིག་དཔེ་ཆ་བཟོ་ཡ་དང་ཞུ་གི་དེ་འདྲའི་འཆར་གཞི་མེད་དེ་ཡིན་པས་ན་སོ་སོ་ཨ་ནི་རྣམ་པ་ཚོ་དང་མཉམ་དུ་ད་འབྲེལ་བ་ཡིན་རྒྱུ་དང་ཅིག་མང་པོ་ཅིག་སོ་སོ་ས་ཕྱོགས་ག་བ་ག་ས་ཞུས་ཏེ་ཨ་ནི་མང་པོ་ཅིག་སྔོན་མ་ནང་བཞིན་མཉམ་དུ་བསྡད་ནས་དེ་འདྲའི་གོ་སྐབས་རག་གི་མི་འདུག་བ། ག་རེ་ཟེར་ན་ད་འདི་ལུང་པ་ལ་ལས་ཀ་བྱེད་ནང་ལས་ཡང་ལས་ཀ་བྱེད་འདི་འདྲ་དེ་མི་མང་པོ་ཅིག་ཕར་ཚུར་སྐད་ཆ་བཤད་ཡ་གོ་སྐབས་མ་བྱུང་གི་མི་འདུག་བ། དེ་བྱས་ཏེ་ད་འདི་བརྙན་ཐུང་འདི་གི་བརྒྱུད་ནས་རྣམ་པ་ཚོ་ལ་ཡང་ནི་ཅིག་སྐད་ཆ་བཤད་ཡ་རག་ཡོང་དུས་ཨ་ནི་ཅིག་དངོས་སུ་མཇལ་བ་ནང་བཞིན་གྱི་དགའ་ཚོར་ཆེན་པོ་ཅིག་དང་། ཨ་ནི་ད་ད་ལྟའི་གི་ངའི་ངོ་བོ་གི་གནས་བབ་ཅིག་ག་འདྲ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་གཟིགས་པ་ཡིན་ན་ཡང་དེ་རྣམ་པ་ཚོ་དགའ་གི་ཡོད་ར་ཞུ་གི་རེད་བསམ་ནས་འདི་གི་ཆེད་དུ་བརྙན་ཐུང་རྣམ་པ་ཚོ་ལ་བལྟ་ཡ་དུས་སུ་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་དེ་ག་ད་དེ་ཚོ་མང་ཙམ་གནང་ཡས་དང་ཆེད་དུ་ཚོ་མང་ཙམ་བྲིས་རོགས་གནང་ཞུ་ཡ་ཡིན། ག་རེ་ཟེར་ན་ཨ་ནི་སོ་སོ་ལ་ཡང་ཚོར་བ་དེ་མང་དྲགས་ཅིག་འདུག་བ། ཨ་ནི་དེ་འདྲ་ཡིན་དུས། བརྙན་ཐུང་དེ་རྣམ་པ་ཚོ་ངའི་འོག་ལ་བསྟན་ཡོང་དུས་རྣམ་པ་ཚོ་གཟིགས་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་ཡ་དང་། ད་ག་ནང་བཞིན་གྱི་རྗེས་ལ་བརྙན་ཐུང་དངོས་གཞི་དེ་མ་བསྟན་ཡོང་དུས་རྣམ་པ་ཚོ་གང་ཐུབ་ཐུབ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་ཨ་ནི་ཅིག་སྐད་ཆ་ཡ་དང་དེ་ཚོ་ཅིག་གང་ཐུབ་ཐུབ་བྱས་བསྡད་ཡོད་དུས་ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་དང་དེ་གི་གང་མང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་ད་ནི་བརྙན་ཐུང་རྗེས་མ་རྣམ་པ་ཚོ་མུ་མཐུད་ནས་མཇལ། ཨ་ནི་ཕྱི་ཟླ་12པའི་གི་ཚེས་པ་13ལ་ངེད་ཀྱི་འཁྲབ་བྱ་འཇོག་གི་ལྟད་མོ་དེ་མཛད་སྒོ་རེད། དེ་མཛད་སྒོའི་ཐོག་ལ་ད་ཁོ་ཚོ་ལས་ཁུངས་ཚང་མ་གི་ཅིག་མི་སྐད་བཏང་ཡས་དང་འདི་ཐོག་ལ་ཅིག་བྱས་ན་སྐད་བཤད་ཡ་གོ་སྐབས་འདྲ་བོ་དེ་འདྲའི་རག་པ་ཡིན་ན་ཨ་ནི་ཅིག་ཡང་སྐད་བཤད་ཡ་དེ་བྱེད་ཆོག་ར། ཨ་ནི་དེ་སྐབས་སུ་ནི་བརྙན་ཐུང་ལེན་ཡ་རག་པ་ཡིན་ན་རྣམ་པ་ཚོ་ངེད་ཀྱི་དེ་བརྙན་ཐུང་དེ་མཛད་སྒོ་ག་འདྲ་བྱེད་ཀྱི་ཡོད་མེད་དེ་རྣམ་པ་ཚོར་བརྙན་ཐུང་ཅིག་རག་གི་རེད། ད་ནང་བཞིན་གྱི་ངས་ཁོ་རང་འཁྲབ་བྱ་འཇོག་ཁོ་རང་གི་བརྙན་ཐུང་དེ་ད་ཡིན་པ་རེད་བ། དེ་བྱས་རྣམ་པ་ཚོ་བརྒྱུད་སྐུལ་མང་ཙམ་གནང་རོགས་གནང་ཞུ་ཡ་དང་། ད་ནང་བཞིན་གྱི་ཨ་ནི་རྣམ་པ་གཟིགས་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཚེ་རིང་།